བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཐང་པོ་ཡིན་གྱི་རེད། སོ་ད་ནི་ད་ང་བྷི་རེག་རེད་ར། ཨ་ནི་ད་ཏིས་ཅིག་ཆམ་པ་རྒྱག་ཤག་ཨ་ནི་སྐད་ཏིས་ཅིག་མ་བདེ་རོ་ཅིག་ཆགས་ཤག་ར། ང་སྤྱིར་བཏང་ནི་ད་ཆམ་པ་འདི་ལ་མིད་པ་ནང་ལོགས་གཅིག་པུ་ཞིག་རྒྱག་གི་འདུག་ར། ཨ་ནི་སྣ་ཁུག་དང་དེ་འདྲ་ཞེ་དྲག་ཞེ་དྲག་ཆམ་པ་རྒྱག་གི་མི་འདུག་ར། གོང་དུ་ག་རེ་ཆགས་ཡིན་ན་གང་ཤེས། དང་པོ་ནས་ཏིས་བདེ་པོ་མི་འདུག་ད། ད་རིང་ད་སྐད་ཏིས་དཀའ་དེ་ཤག་ར། ཨ་ནི་ད་ཧྥ་རན་སི་ནང་ལ་བསྡད་མཁན་ཡིན་ན་མང་ཆེ་ད་ཧྥ་རན་སི་ནང་ལོགས་ལ་བསྡད་མཁན་ཡིན་ན། ཧྥ་རན་སི་གཅིག་པུ་ཞིག་ལ་ན་གང་ཤེས་ར། ཨ་ནི་མང་ཆེ་ད་ཧ་ད་གོ་ཡིན་གྱི་རེད་ར། གལ་སྲིད་ཧ་གོ་གི་མེད་ན་ཨ་ནི་ད་ལྟ་དེ་ལ་ག་ལ་ཡིན་རེད། སེལ་ཡོད་ར། སེལ་སི་ཊར་ཊི་བྱེད་ཤག་ར། ཅ་ལག་དེ་ཚོ་ལ་ར། དོ་ལོ་རོ་ཡིན་ན་ག་རེ་ཡིན་ནའི་གསར་པ་ད་གསར་པ་ལེན་མཁན་དམིགས་བསལ་རྙིང་པ་ཚོ་ད་ཧ་གོ། གསར་པ་ལེན་མཁན་དེ་ཚོ་ལ་ཡིན་ན་ནི་འོ་དེ་ཚོ་ལ་ཡིན་ད་ཏིས་ཅིག་ག་ལེར་མེ་སེ་ཇི་འགྲོ་ཅིག་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡང་ཅ་ལག་འགྲོ་ཉོ་དགོས་ཡིན་ན་སེལ་ལ་ཉོས་ལ་ཡིན་ར། ཁེ་བོ་བྱས་ཡག་པོ་རེད་ར། ང་ཡིན་ན་ད་ལྟ་འགྲོ་མེད་ར། ཨ་ནི་རྗེས་ནས་ཡང་སང་ཉིན་གནངས་ཉིན་ཟེར་བ་ཆེད་འགྲོ་དགོས་བསམ་ས། ད་ལྟ་ཏིས་ཅིག་ད་རིང་ད་ཝི་ཀེན་ཌི་ཡིན་དུས་ཡང་མི་མང་པོ་སླེབས་ཀྱི་འདུག་འོ་འདི་གི་ནི་ས་ད་ཏིས་ཅིག་ལས་ཀ་ཡོད་ད་ཧ། སེལ་ཨོཕ་མ་ཆགས་སྔོན་ལ་ད་ཐེངས་མ་གཅིག་ད་འགྲོ་ཡ་ཡིན་ར། འོ་འགྲོ་ཅིག་རེད་ཤག་ར། ཨ་ནི་ད་ད་ལྟ་ད་ཟེར་བསྡད་པ་ནི་ང་ད་བསམ་བློ་རོ་འཁོར་ས། ད་བརྙན་ཐུང་མ་བླུགས་ནས་ཉི་མ་གཉིས་གསུམ་འགྲོ་གི་འདུག་ར། ག་རེ་ཅིག་བཟོ་དགོས་ཡིན་ན་བསམ་བློ་འཁོར་ས། ང་ད་བརྙན་ཐུང་འགྲོ་ཅིག་བཟོ་དགོས་བསམ་ས། འོ་འདི་ད་ཟ་ང་ཕྱི་ལོགས་ལ་ད་སླེབས་བསྡད་པ། འོ་འདི་གི་ཨ་ནི་སྐད་ཡག་པོ་གོ་ཡོད་གོ་མེད་གང་ཤེས་ར། ད་རླུང་པོ་ཏིས་ཏིས་རྒྱག་བསྡད་འདུག་ར། ཨ་ནི་འདི་ང་ཚོ་གི་ཟ་ཁང་གི་ཁོར་ཡུག་རེད་ར། དེ་བྱས་ཙང་ནི་པར་ཀིང་ར། པར་ཀིང་རེད། འདི་ནི་པུ་ར་དེ་མ་པུ་ར་ཁ་ཚང་ལ་ཡ་རུ་དེ་པུ་ར་ཟ་ཁང་རེད་ར། ད་ལྟ་ད་ག་ལེ་རེད། ཚང་མ་ཟ་ཁང་ཚང་མ་བྷི་རེག་ར། འོ་འདི་མི་མི་འདུག་ཨ་ནི་འདུག་ཅིག་རེད་ཤག་ཨ་ནི་ད་ང་ག་ལ་ད་འདི་བརྙན་ཐུང་འདི་ནང་ལོགས་ལ་ག་ལ་འོ་བསམ་ས་ན་ར། ཨ་ནི་ད་ང་རང་གི་སྔོན་མ་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་གི་ཨེགས་པི་རི་ཡན་སི་ཡོད་ར། འོ་འདི་ཏིས་བཤད་འོ་བསམ་ས་ར། ད་ལྟ་དེ་གཅིག་པུ་ཞིག་མ་སྔོན་མ་ང་སྔོན་མ་ནས་ལས་ཀ་བྱེད་ཀྱི་ཡོད་འགྲོ་ད་ཡོད་ར། དེ་འདྲའི་ཨེགས་པི་རི་ཡན་སི་ཏིས་བཤད་འོ་བསམ་ས། ང་ལས་ཀ་ག་རེ་ག་རེ་བྱེད་ཡིན་པ་ར། ཨ་ནི་ད་མང་ཆེ་ཧ་གོ་ཡོད་ཀྱི། ང་དེ་མ་ལས་སྔོན་ལ་ང་ལས་ཀ་བྱེད་ཀྱི་ཡོད་ར། སྤྱིར་བཏང་ནི་ང་དེ་མ་ལས་སྔོན་ལ་ད་ང་ཚོང་རྒྱག་གི་ཡོད་ར། དགུན་ཁ་ཚོང་རྒྱག་དབྱར་ཁ་ལ་ནང་བསྡད་དེ་ཡོད། ཨ་ནི་ལོག་ཌའུན་མ་ཆགས་ཀྱི་སྔོན་ལ་ཨ་ནི་ང་དེ་ལས་ཀ་རོགས་བྱེད་མྱོང་ཡོད། སྤྱིར་བཏང་དམིགས་བསལ་གྱི་ད་ང་ག་ལེ་རེད་དེ། ནང་ནི་ཁོ་རང་ལས་ཀ་བྱ་རོགས་ཞེ་དྲག་ཞེ་དྲག་ལ་ན་ལས་ཀ་བྱ་བཏང་གི་མ་རེད་བ། ཨ་ནི་ཕྱི་ལོགས་ཞེ་དྲག་ཞེ་དྲག་བཏང་གི་མ་རེད་བ། ནང་ནི་ལས་ཀ་བྱ་ལ་ཡིན་ན་དམིགས་བསལ་གྱི་ཕ་ཆེ་ལ་ན་ད་ངའི་ཨ་མའི་ག་ལེ་ལ་ན་ར། ཨ་ནི་ད་ཕྱི་ལོགས་གླ་ཆ་ཅིག་རེད་ད། གླ་ཆ་ལས་ར་པེ་ཤ་མང་ང་ང་ཚོ་ཡི་གཏོར་གྱི་འདུག་ལབ་ཡོད་ར། ཨ་ནི་འགྲོ་མ་འགྲོ་ཆོ་མི་འདུག་ལབ་ཡོད་ད། འོ་འགྲོ་ཕྱིན་ནི་ར། ཨ་ནི་ཨ་མ་ཡི་ཕྱིར་ལས་ཀ་བྱ་རུ་བཏང་གི་མ་རྒྱུ་ལབ་ཡོད་ད་ཡོ། ཨ་ནི་ཡིན་ནི་ལས་ད་ང་རང་སྔོན་མ་ད་དེ་ལ་མ་ལས་ངས་ལོག་ཌའུན་མ་ཆགས་ཀྱི་སྔོན་ལ་སྐད་ཆ་རེད་ར། ཨ་ནི་ང་སྔོན་མ་ང་རང་ནང་ཡོད་ར། ནང་བི་ཀ་སི་ནང་ལས་ས་ཆ་ཞོར་དུ་མང་ཆེ་ཧ་གོ་གི་ཧ་གོ་གི་མེད་ན་ར། ཨ་ནི་ང་ཚོ་ནང་གི་ངའི་ནང་ནས་འགྲམ་འགྲོ་རུ་ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་ལ་ནས་སྐར་མ་15་20་རུ་ལ་ང་ཅིག་རེད་ར། ཨ་ནི་བི་ཀ་སི་ང་ཚང་ལ་མི་འདོད་ང་གི་ག་ལེ་རེད། ཕོན་གྱི་ཚོང་ཁང་ལ་ལས་ཀ་བྱེད་མྱོང་ཡོད་པ། ཨ་ནི་ང་རང་སྔོན་མ་འོང་དུས་ག་ལེ་རེད། ཕོན་གྱི་ཚོང་ཁང་དེ་བ་ལ་ལས་ཀ་བྱེད་ཡིན་པ། ཨ་ནི་མང་པོ་ད་བྱེད་མེད་ར། ལས་ཀ་ཉི་མ་ཧ་ཅང་ཅིག་བྱེད་ཡིན་ས། གླ་ཆ་ཡོད་མ་རེད། གླ་ཆ་ཞེ་དྲག་ཡོད་མ་རེད། ནང་གི་འགྲམ་ལ་ར། ང་ཨ་འདྲ་ཅི་ད་ནི་དེ་ལ་ཡ་ད་ར་ལས་ཀ་བྱེད་ན་སྐྱིད་ས་རེད་བསམ་ནི་ཡ། ལས་ཀ་བྱེད་པ་ཨ་མ་ཡིན་ལ་སི་ད། ཁྱོད་རང་ཡར་མར་འགྲོ་ཡ་ད་འདི་ཚང་མ་ད་ཡར་མར་སྦག་སྦག་བཏང་འགྲོ་ར། འདི་ཚང་མ་སྣུམ་ད་འདི་ཚོ་ཚང་ན་ཁྱོད་གླ་ཆ་འདི་འདི་གམ་མི་འདུག་ལ་སི་ད། ག་ཡེ་མ་རེད་ལ་ཡིན་པ། ངས་ཊའིམ་པ་སི་ཆགས་འགྲོ་ལ་ང་འགྲོ་ཡོད་འདི་ར། ཨ་ནི་དེ་དུས་ཁ་ཆེ་ལ་ན་ར་ངའི་སྦྱིན་བདག་འདི་དཔེ་སྡུག་ཅག་ཆེ་ར། སྡུག་ཅག་སྙིང་རྗེ་ཨེ་འདྲ་སྡུག་ཅག་ལ་ན་ད་མི་འདུག་ར། རྒྱ་གར་བ་ལ་ལས་ཀ་བྱེད་མྱོང་ར། བོད་པ་བ་ལ་ལས་ཀ་བྱེད་མྱོང་ར། ཨ་ནི་ད་ལྟ་རྒྱ་མི་བ་ལ་ལས་ཀ་བྱེད་ར། ཨ་ནི་སྡུག་ཤོས་ད་རྒྱ་མི་རེད་ཤག་བ། ཨ་ནི་སྡུག་ཅག་ལ་ན་ཨེ་འདྲ་ཡོད་མ་རེད་ཡ། ཡིན་ན་ཡང་ག་ལེ་ཨ་ནི་བཀའ་བཀྱོན་བཏང་ཨེ་འདྲ་རོ་དེ་དམིགས་བསལ་བྱེད་མ་མྱོང་ར། ཡིན་ན་ལས་ཁ་ཅིག་ལ་ན་ང་ཡ་ཉི་མ་ག་ཚོད་ད་དངོས་གནས་ཀྱི་ད་ཨོ་སི་ད་ཨོ་སི་ད་ང་དེ་དུས་ལས་ཀ་མེད་དུས་ད་ག་སེ་དེ་དུས་ད་ལས་ཀ་བྱེད་འོ་བསམ་ས། ཡིན་ན་ཡང་མཚམས་མཚམས་ཡང་བྱེད་འོ་རོ་ཆ། ཨ་ནི་ཡང་དུས་ཚོད་མ་ཁོམ་རོ་བྱེད་ཀྱི་འདུག་ཨ་ཡ། འོ་འདི་ག་ང་ལས་ཀ་གཡུག་བྱས་ཡིན་པ་སྐྱིད་མ་སི། ང་གླ་ཆ་སློང་ཡིན་པ། གླ་ཆ་སྤྲད་མ་སི་ཀས། ང་དྲན་གྱི་མི་འདུག་ད་ལྟ་གླ་ཆ་སྤྲད་ཡོད་ན་སྤྲད་མེད་ན་ར། རྒྱ་གར་འདི་གླ་ཆ་སྤྲད་མ་སི་ཡོ། འོ་འདི་ཏིས་ཅིག་འདི་བྱས་ཤག་ང་དང་པོ་ཉིད་ལ་ད་ལ་ཡིན་པ། ཁ་ཅིག་ང་རང་ལས་ཀ་བྱེད་དགོས་ཀྱི་ཡང་ཐོབ་འདི་ད་སྤྲད་དགོས་ར་ཡ། གླ་ཆ་སྤྲད་མ་སི་ཡོ། འོ་འདི་ས་དང་པོ་ཉིད་ལ་ར། བྱས་ནས་ང་སྤྲད་སྤྲད་ན་ང་ད་ལྟ་དྲན་གྱི་མི་འདུག་ཡ། ཨ་ནི་བྱས་ནས་ངེད་ཀྱིས་ད་ལ་དུས་བསམ་པ་ལ་ཁོ་ཉན་མ་འདོད་ད་ང་ད་རླུང་ས་ནས་ངས་སྒུག་བྱས་ཡོད་པ། ནང་ལ་སྒུག་ཡིན་སྒུག་ཡིན་འགྲོ་ཡིན་ར། ཨ་ནི་ནང་ལ་ལ་ད་ནང་གི་ང་ལ་ད་ལྟ་ཡིན་ངེས་ཟེར་སྐད་ལས་ཀ་བྱེད་རྒྱུ་ར་ཕ་ལ་ཨ་ནི་གླ་ཆ་སྤྲད་མ་ཟིན་ངུ་ཡིན་ངུ་ཡིན་ལས་སུ་ལ་ལ་ཡིན་ར་ཡ། འོ་འགྲོ་ཅིག་ཆ་ཉུ་ར། ཨ་འདྲེ་ཁ་ལེ་ད་རྗེས་ནས་ང་གླ་ཆ་སྤྲད་སྤྲད་མེད་འགྲོ་དྲན་གྱི་མི་འདུག་ཡ། འོ་འགྲོ་ཅིག་ཨ་ནི་ཨིན་སི་ཌེན་ཊི་ཅོག་སོ་འགྲོ་ཅིག་ཆགས་རེད། འོ་ཙམ་པ་ལ་ར་ང་རོགས་པ་ཅིག་ཡོད། ཁོ་ཡི་ལ་ཚན་སྤྲད་རྒྱ་གར་རེད་ཡ། ངས་ཁོ་ལ་སྐད་ཆ་བཤད་རུ་རུ་བྱེད་ལབ་ལབ་ར། ཨ་ནི་ཁོ་ཚོས་ལ་ཇལ་ཏི་ཏི་ལ་ད་ང་སྤྲད་སྤྲད་ད་ལྟ་ཡི་དྲན་པ་སུས་མི་འདུག་ར། ཅིག་ཤ་སྤྲད་ཡོད་ཀྱི་ར། ཅིག་བྱས་ན་ཡང་གང་ཤེས། འདི་དུས་ཚོད་འདི་ལ་སྤྲད་མ་སོང་། ཨ་ནི་ཅིག་ན་ཧབ་ཏ་གཅིག་ཅིག་ལ་སྤྲད། གཉིས་ཅིག་ལ་སྤྲད། འདི་རོ་ཅིག་ལ་འདི་དེར་ཡོད། ཁ་ཅིག་ན་ཁོ་ཚོས་ཚོང་པའི་ཞེ་དྲག་མི་འདུག་དྲང་པོ་བཤད་ན་ར། ཨ་ནི་ཕོན་ཚོང་བ་རེད་ར། ཚོང་པའི་ཞེ་དྲག་མི་འདུག་ར། ཨ་ནི་ཁོ་ཚོ་པེ་ཤ་མེད་ན་ཨ་འདི་རོ་ཡིན་ན་གང་ཤེས། འོ་འགྲོ་ཅིག་ལ་ཨ་འགྲོ་ཅིག་ཤར་རེད་ཡོད། འོ་འགྲོ་ཅིག་ཆར་དེ་ཨིན་སི་ཌེན་ཊི་ཡོད། ཨ་ནི་འདི་གཞུག་ནས་ང་ཨ་ནི་འདི་ཡང་ལོག་ཌའུན་མ་ཆགས་ངའི་སྐད་ཆ་རེད་ར། ང་རྡ་རམ་ས་ལ་ལ་ཨ་ནི་ཟླ་བ་གཅིག་བསྡད་ཡིན་ཟེར། ང་ད་ག་ས་ད་དེ་ལ་སླེབས་ཡ་གི་ང་འཆར་གཞི་ལ་ནས་ད་ཧྥ་རན་སི་ལ་སླེབས་ཡ་གི་འཆར་གཞི་ལ་ནས་ད་ནང་མི་གི་བཏང་དགོས་འགྲོ་ལབ་གོ་ར། འོ་དེ་དེ་དེ་ལ་ད་ང་རྡ་རམ་ས་ལ་འགྲོ་སྐད་འགྲོ་སྦྱང་འགྲོ་ཆུ་བོ་སེམས་ས། འོ་དེ་སྐད་སྦྱང་འགྲོ་ཡིན་པ་རྡ་རམ་ས་ལ་ལ། སྐད་སྦྱང་ལ་ནི་ལྷ་འཛིན་གྲྭ་ལ་ཅིག་ཏོ་ཡ། ལྷ་འཛིན་གྲྭ་ལྷ་ཀི་ལ་སི་ལ་ཅིག་ཏོ། འོ་དེ་ལ་ང་སྐད་སྦྱང་ཡིན་པ་ཉི་མ་ཟླ་བ་གཅིག་འགྲོ་ལ་ནས་ཟླ་བ་གཅིག་གཙང་མ་སྦྱང་ཡོད་མ་ཧ་གོ། འོ་དེ་ལ་བི། ང་འགྲོ་ཡིན་ནི་རྡ་རམ་ས་ལ་ཁང་པ་འགྲོ་ལེན་འདྲ་འགྲོ་བཞིན་བསྡད་ཡིན་པ། ནི་དེ་དུས་ནི་སྟོང་པ་རེད་ཤག་ཞོགས་པ་ཆུ་ཚོད་1་རེ་2་རེ་གཅིག་མ་ཤི་བ་འཛིན་གྲྭ་མི་འདུག་ཡ། ཞོགས་པ་པུ་ར་སྟོང་པ་རེད་ཤག་ཨ་ནི་དེ་དེ་ནི་ཉོབ་ཀྱི་འདུག་ང་ཡང་ཡང་ང་ཡི་ལས་ཀ་བྱས་ལ་ཡིན་པ། དེ་དུས་ང་ཡང་བོད་པ་ཟ་ཁང་ཅིག་ལས་ཀ་བྱས་ལ་ད་ཟ་ཁང་དེ་མིང་མ་ཐོན་ར། ཨ་ནི་དེ་དུས་ང་བོད་པ་ཟ་ཁང་ལས་ཀ་བྱས་ཡིན་པ། ཨ་ནི་ཟླ་བ་གཅིག་ཕྱིན་ན། ཟླ་བ་གཅིག་ཕྱིན་ཕྱིན་མེད་ཁ་ཤོ། དེ་ནས་དང་པོ་ང་ལས་ཀ་འཚོལ་དུས་ཙམ་པ་ལ་ཨ་ནི་དང་པོ་ང་ལ་འདི་ལ་ས་མེ་ནེ་ཇར་ལ་ཡིན་ར་ད་ཀེ་ཤར་འགྲོ་ར། དེ་འགྲོ་ལས་ཀ་འགྲོ་ཅིག་སྐད་ཆ་བཤད་རེད། དང་པོ་ཉལ་ད་ར། ང་སར་བིས་འགྲོ་ནི་ད་ལྟ་བར་ཕྱིན་མ་མྱོང་ར། འོན་ཙམ་པ་ལ་ད་ལས་ཀ་འགྲོ་མི་འདི་ཨེག་སི་པི་རི་ཡན་སི་ཡོད་མ་ར། ཨ་ནི་ཀེ་ཤར་འདི་ཅིག་དང་པོ་འདི་སྐད་ཆ་བཤད་ར། འགྲིག་གི་རེད་ལ། གཞན་ཟ་ཁང་ལ་འགྲོ་དུས་ཁོང་ཚོ་གི་ཁོང་ཚོ་རྨོ་མོ་འགྲོ་ཅིག་ད་ལོ་ཆེ་ཅིག་ནང་གི་ལོ་ཆེ་རྨོ་མོ་འགྲོ་ཞིག་ས་རེད་ར། འོ་འདི་གི་ཨ་ནི་མ་ཤ་ད་མི་ཟ་བ་རེད་ནི་རོ་ཅིག་ལ་ཡིན་ཟེར། རྗེས་ནས་ང་ལ་སར་བིས་བྱེད་ས་ར། ང་ག་ཡེ་མི་འདུག་བསམ་ས་དེ་དེ་ལ་ད་ར། ང་དེ་དུས་སར་བིས་རོ་ཅིག་ཕྱིན་ཡིན་མ་ཧ་ཟིན་ཅིག་ཕྱིན་ད་གླ་ཆ་ཉུང་ཉུང་རེད་ར། འོ་འགྲོ་ཅིག་རེད། ད་ག་སེ་དེ་དུས་ཡང་ལས་ཀ་རོ་མ་ང་ནི་ཡང་འདྲ་ར་ཡིན་ད་ཅིག་དེ་དེ་ལ་ད་ལས་ཀ་བྱེད་ན་སྐྱིད་ཡོད་དོ་ཡ། ང་ཕ་ལ་ཟླ་བ་ཡག་ཅིག་བསྟན་ཟླ་བ་གཅིག་རེད་ཡིན། གཅིག་རྫས་རེད་ཡ་གཉིས་ཡིན་ན་ཡང་མིན་ན་གཅིག་ཡིན་ན་འདྲ་རོ་ཅིག་དེ་ད་ཏན་ཏན་ཤེས་ཡ་མི་འདུག་ར། ཁང་པ་རོ་ལ་འདི་ཡིན་པ། ཨ་ནི་འཇོག་ཚ་ཤོས་རོ་ལ་ན་ཨ་ནི་རྒྱ་གར་དེ་ཡིན་རྒྱ་གར་དེ་ཡིན་ཁོང་ཚོ་ཡང་ཆ་ཡ་ཤོ། ཨ་ནི་ག་ལེ་རེད། ད་པེ་ཤ་མ་རེད་དངུལ་འགྲོ་ཡ་ཤོ། ཅི་ད་ང་དེ་ཁ་སང་ནང་མི་ཆུ་པ་སེ་ས་ཡ་ཁ་སང་ནང་མི་ཁོང་ཚོ་ཕ་ང་གི་ལས་ཀ་བྱེད་ས་འདི་ལ་འགྲོ་ད་ཡ་ང་དེ་བི་ཌིའོ་ཀོལ་སྐད་བཤད་དེ་ཡ། ཨ་ནི་ལ་ས་ཁྱེད་ཉི་མ་དེ་ལས་ཀ་བྱེད་ར་ནི་ལ་ས་ང་ད་ཐེངས་མ་གཅིག་ད་ང་ཡི་ཤེར་བྱེད་འོ་བསམ་ས་ཁྱེད་ཚོ་མཉམ་དུ་འོ་འགྲོ་ཅིག་ཆ་རེ་ཡོད་ཉི་མ། ཨ་འགྲོ་རེ་ཤ་ནི་ད་ཅི་ད་ནི་ད་མི་སུ་ཡིན་ན་ཡི་ར་ལས་ཀ་བྱེད་ཆེ་ཆུང་རོ་དམིགས་བསལ་གྱི་ཡོད་མ་རེད་བསམ་གྱི་འདུག་ར། སོ་སོ་ག་རེ་ཡིན་ནའི་ལས་ཀ་གཅིག་བྱེད་ན་མི་ཆེ་ཆུང་རོ་མ་ལྟ་བྱེད་ར། སོ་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 ལ་ཨེག་སི་པི་རི་ཡན་སི་རེ་རེད་ར། ནི་སོ་སོ་ལ་ཨེག་སི་པི་རི་ཡན་སི་རེ་རེད་མ་ར། ནི་སོ་སོ་གཅིག་ཤེས་ཡ་ཡོད་རེད་ཡ། ག་རེ་ནའི་ལས་ཀ་ཧོལ་བྱེད་ན་ཡོད་ཡ། ལས་ཀ་ཞིག་སྦྱང་ང་ཡོད་རེད། གསར་པ་སྦྱང་ང་ཡོད་རེད། འོ་འདི་གི་ཨ་ནི་ཆེ་ཆུང་ལས་ཀ་ཆེ་ཆུང་རོ་ག་ལེར་ད་མ་ལྟ་བྱེད་ར། ག་རེ་ནའི་བྱེད་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་འགྲོ་རེད་ཤག་ཨ་ནི་བརྙན་ཐུང་ད་ག་ར་ཙམ་བཤད་ཡིན། ད་ག་ཞིག་ད་འདི་ཁ་སང་ནི་ང་ཁྲུང་སོ་ངན་ཁྲུང་སོ་ལ་ངན་ཁྲུང་ས་ཡ་ལ་འོ་ལ་འོ་བསམ་ནས་ཁ་འདི་ཤག་ཨ་ནི་ཡ་ཡ་བརྙན་ཐུང་ད་ག་ར་ཙམ་བཤད་ཡིན། ཚང་མ་ཨ་ཅང་ལ་ཁྱག་སི་བརྙན་ཐུང་འདི་སྤྲོ་པོ་ཤོར་རེ་བ་ཡོད། ཨ་ནི།